རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་བོད་ཚེས་15་རེད། ས་ག་ཟླ་བ་བོད་ཚེས་15་ཉིན་ད་ང་གནས་སྐོར་འགྲོ་བའི་གི་ཟིན་ཐོ་མདོར་བསྡུས་ཤིག་མར་སྒྲིག་སྦྱོར་བྱེད་ཡ་ཡིན། ཨ་ནི་དེ་རིང་ད་ང་སྟག་མོ་ལུས་སྦྱིན་ལ་འགྲོ་འདོད་ཡོད། སྟག་མོ་ལུས་སྦྱིན་ལ་ད་སྟག་མ་ཡུལ་ལ། ཨ་ནི་རྒྱལ་སྲས་ཀྱི་སྐུ་ལུས་སྦྱིན་པ་བཏང་ས་གི་ཡུལ་དངོས་དེ་རེད། ཨ་ནི་བྲག་ནག་པོ་དེ་རྡོ་ནག་པོ་ཆེན་པོ་ཅིག་འདུག་འོ་དེ་ས་རྒྱལ་སྲས་དེ་རེད། དེ་ནས་ཚུར་ཕྱོགས་བྱང་གི་ངོས་ལ་ཁ་བཏགས་སེར་པོ་དང་དམར་པོ་ཡོད་ས་དེ་སྟག་དེ་རེད། སྟག་ཕོ་མོ་དེ། འོ་ཡུལ་དངོས་དེ་དེ་འདྲ་རེད། རང་བྱུང་རེད་ཟེར་འགྲེལ་བཤད་རྒྱག་སྟངས་གཅིག་འདུག་དེ་ལ། ཨོ་ད་ནི་དེ་ལ་སངས་རྒྱས་ཀྱི་ད་སྐུ་གཅིག་དེ་ལ་བཞེངས་བཞག་ཡིན་ན་དེ་ད་སངས་རྒྱས་བཅོམ་ལྡན་འདས་སྐུ་མ་འཁྲུངས་ཀྱི་སྔོན་ལ་ནི་ད་རྒྱལ་པོ་གི་རྒྱལ་སྲས་ཀྱི་ཤིང་ནགས་ནང་ལ་འཆམ་འཆམ་སོང་ནས་ཀྱི་སྐུ་ལུས་སྦྱིན་པ་བཏང་རེད་བ། འོ་དེ་ཕྱིས་སུ་ད་ང་ཚོ་མི་དེ་ཚོ་གི་ཅིག་དངོས་སུ་གི་ཅིག་ཁྲ་ཁྲ་པ་ཁྲ་མཐོང་བདེ་བའི་ཆེད་དུ་ནི་གཟུགས་བརྙན་དེ་འདྲ་བཟོས་བཞག་ད་རྒྱལ་སྲས་དེ་གི་ཁོང་གི་རྒྱན་ཆ་དེ་ཚོ་དེ་ནང་ལ་ཕུད་ནས་བཞག་འདུག་དབུ་ཞྭ་བྱས་ཕྱག་གདུབ་བྱས། ཨ་ནི་དཔུང་གདུབ་བྱས་ཆ་ཚང་། ད་ཁོང་གི་བླ་ཞྭ་བཀོག་ནས་གི་སྟག་མོ་མ་ཡུལ་ལ་ད་བཀྲེས་སྐོམ་གྱིས་མནར་བསྡད་པའི་གི་སྟག་ཕོ་མོ་དེ་ཚོ་ལ་ཨ་ནི་སྤྲད་བསྡད་པའི་གི་རྣམ་པ་གསར་དུ་བཞེངས་བཞག་པ་ཅིག་རེད་ཤག་ད་དེ་ག་འདྲས་ཟེར་ནས་གི་ཧ་གོ་རེད་ཟེར་ཞུ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁོང་འཁྲུངས་ཚར་བའི་གི་རྗེས་སུ་ལ་ཨ་ནི་ཁོང་གིས་ད་ཤིང་ནགས་ཀྱི་ནང་ལ་ཨ་ནི་སྟག་མོ་མ་བུ་ལ་ཨ་ནི་སྐུ་ལུས་སྦྱིན་པ་བཏང་མཁན་གྱི་རྒྱལ་སྲས་དེ་ང་ཡིན་ཟེར་གསུངས་པ་རེད། ཨ་ནི་ཡུལ་དེ་གི་ད་གཡས་གཡོན་ཚང་མ་ལ་སྟག་གི་གཟུགས་བརྙན་དཔེ་མང་པོ་འདུག་ཡང་ཁ་ཤས་ཀྱིས་ད་སྟག་མོ་ལུས་སྦྱིན་གྱི་ཡུལ་དངོས་དེ་འོ་དེ་རེད་ཟེར་ཨེ་འདྲ་བཤད་མཁན་ཡང་འདུག་ད་ས་ཆ་དེ་ལ་ཨ་ནི་ང་ཚོ་ནང་པའི་གི་དགོན་པ་གཙོ་བོ་དེ་ག་རེ་ཟེར་ན་ཁྲ་འགུ་རིན་པོ་ཆེ་གི་དགོན་པ་ཡོད་རེད། ཁྲ་འགུ་རིན་པོ་ཆེ་གི་དགོན་པ་དེ་ད་ཕ་གི་རེད། དེ་གི་ཡུལ་ལྗོངས་ལ་ཅིག་ལྟ་དགོས། རྣམ་པ་ལྷན་རྒྱས་དེ་གི་ཡུལ་ལྗོངས་ལ་ཅིག་གཟིགས་རོགས་གནང་། ཞོགས་པའི་གི་ཡུལ་ལྗོངས། ད་ལྟ་ཞོགས་པའི་ཆུ་ཚོད་7་པ་མ་ཟིན་ཙམ་རེད་ཤག་ཁྲ་འགུ་རིན་པོ་ཆེ་གི་དགོན་པ་དེ་སྟག་མོ་ལུས་སྦྱིན་ཡོད་ས་དེ་རིའི་རྩེ་ལ་ཆགས་བསྡད་ཤག་ད་དེ་རླུང་རྟ་བརྡབ་ས་རེད། ཨ་ནི་ཕ་གི་ནས་གི་ལུང་གཤོང་ཅིག་འདུག་དེ་ལུང་གཤོང་དེ་གི་ནང་ལ་སྟག་ལ་དེ་སྐུ་ལུས་སྦྱིན་གྱི་རྒྱལ་སྲས་ཀྱི་ནང་དེ་ཁང་རོ་དེ་ཡོད་རེད་ཟེར། ཨ་ནི་ཁང་རོ་དེ་གི་ནང་ལ་ད་ག་རེ་ཡོད་རེད་ཟེར་ན། ད་ལྟ་ཡིན་ན་ཁང་རོ་ཅིག་བྱས་ཨ་ནི་དེ་ལ་རྒྱལ་ཚབ་རིན་པོ་ཆེ་ལ་སོགས་པའི་བླ་མ་བླ་ཆེན་མང་པོ་ཡང་དེ་ལ་ཕེབས་ཚར་རེད། ད་དེ་ག་རེ་རེད་ཟེར་ན་ཨ་ནི་དེ་ཁྲ་འགུ་རིན་པོ་ཆེའི་དགོན་པའི་གཡས་གཡོན་ལ་ནི་འཁོར་ལྔ་སྡེ་བཟང་པོ་གི་སྐུ་བརྙན་ཅིག་བཞེངས་བཞག་དེ་རེད། ད་དེ་རིང་འདྲ་ཟེར་ན་ཁྲ་འགུ་རིན་པོ་ཆེ་གི་སྐུ་གདུང་གི་མཆོད་རྟེན་ལ་ད་རབ་གནས་མཛད་པའི་ཉིན་མོ་ཅིག་རེད། ད་སྐུ་གདུང་མཆོད་རྟེན་གྱི་ནང་ལོགས་དེ་ད་དེ་རེད། དེ་ཁྲ་འགུ་རིན་པོ་ཆེ་གི་སྐུ་གདུང་གི་མཆོད་རྟེན་དེ་རེད། སྐུ་གདུང་གི་ལྷ་ཁང་བྱས་སྐུ་གདུང་གི་མཆོད་རྟེན་དེ། ད་སྐུ་གདུང་མཆོད་རྟེན་དེ་དཔེ་བྱིན་རླབས་ཆེན་པོ་ཧང་སང་ཡ་གཟི་བརྗིད་ཆེན་པོ་བཞེངས་བཞག་མཇལ་རོགས་གནང་ལྷན་རྒྱས་ཀྱིས། ད་ཁྲ་འགུ་རིན་པོ་ཆེ་ཁོང་གི་སྐུ་བརྙན་རེད་དེ། ད་མཇལ་ཁ་བཞེངས་མཁན་གྱི་མི་མང་དཔེ་མང་པོ་འདུག་ད་ཀླད་དེ་ལ་དཔེ་ཧང་སང་ཡ་བཞེངས་བཞག་དཔེ་བྱིན་རླབས་ཆེན་པོ་བཞེངས་འདུག་དེ། སྒང་དེ་ལ་སྐུ་བྱས་བྱང་ཆུབ་ཤིང་གི་ལོ་མ་བྱས། ཨ་ནི་མཆོད་པའི་རྫས་སྣ་མིན་དང་དར་སྣ་མིན། དེ་ནས་གློག་འདྲ་མིན། ཨོ་དེ་འདྲས་བཞེངས་བཞག་ད་རྣམ་པ་ལྷན་རྒྱས་ཀྱིས་དེ་མཇལ་དང་ང་ནི་དཔེ་བྱིན་རླབས་ཆེན་པོ་ཚོར་སོང་། འདུག་སེ་རེད། ད་དེ་རྗེས་སུ་དེ་ག་རེ་རེད་ཟེར་ན། ཨ་ནི་དེ་རེད། སྟག་མོ་ལུས་སྦྱིན་ཡོད་ས་གི་དེ་མཆོད་རྟེན་དེ་རེད། ད་དེ་མཆོད་རྟེན་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། དེ་ལ་ཨ་ནི་རྒྱལ་སྲས། སྟག་ལ་སྦྱིན་པ་བཏང་གི་རྒྱལ་སྲས་ཀྱི་ तपाईँहरूलाई ढिलो हुन्छ, त्यही भएर नत्र देखिन्छ। དབུ་སྐྲ་དང་སེན་མོ་མཆོད་རྟེན་དེ་གི་ནང་ལ་ཟུང་འཇུག་རེད། ད་མཆོད་རྟེན་དེ་བལ་ཡུལ་གྱི་མཆོད་རྟེན་རྣམ་གསུམ་ལ་དམིགས་པའི་མཆོད་རྟེན་རྣམ་པ་གསུམ་གྱི་ནང་གི་ཡ་གྱལ་ཞིག་དེ་རེད་ཤག་ད་ཚེས་པ་15་ཉིན་མོ་ད་ཤར་བ་དང་རྟ་མང་དེ་ཚོ་ཚང་མ་བོད་ཆས་ལུས་ལ་བོད་ཆས་གོན་ནས་ནི། ཕྱག་མཆོད་འབུལ་བསང་དང་སྨོན་ལམ་དང་ མར་མེ་དང་དེ་འདྲའི་གི་རླུང་རྟ་དང་སྐོར་ར་སྐོར་ཨ་འདྲའི་གི་ཁེངས་བསྡད་ཤག་ད་ཁོ་ཚོ་སྐོར་ར་སྐོར་བའི་རྣམ་པ་ཞིག་རེད། ད་དེ་མཆོད་རྟེན་རྣམ་པ་གསུམ་གྱི་ནང་ནས་བལ་ཡུལ་མཆོད་རྟེན་རེད། བྱ་རུང་ཁ་ཤོར། བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་འདྲ་ཅིག་ཡིན་ན། ཨ་ནི་ས་ག་ཟླ་བའི་ཚེས་14་ཉིན་མོ་དགོང་དག་ཆུ་ཚོད་12་ནས་ཞོགས་པའི་ཆུ་ཚོད་8་པ་བར་དུ་མི་དེ་ཚོ་གི་སྐོར་ཚིགས་བསགས་ཡག་གི་ལུགས་སྲོལ་འདུག་མཚན་གང་སྐོར་ར་སྐོར་གི་འདུག་ཡིན་ན་ཡང་ང་ཚེས་པ་15་ཉིན་མོ་ཞོགས་པའི་ཐོ་རངས་ནས་ཀྱི་ནི་སྟག་མོ་ལུས་སྦྱིན་ལ་ཕྱིན་པ་སོང་ཙང་ད་ལྟ་15་གི་དགོང་དག་ང་སྐོར་ར་སྐོར་གི་ཡོད། ད་ད་ལྟ་སྐོར་ལམ་ཚང་མ་ཡང་སང་སང་རེད་དོ། ཡིན་ན་བོད་ཚེས་14་གི་དགོང་དག་དེ་15་གི་ཐོ་རངས་དེ་ལ་ད་མི་འཚང་ཁ་གི་སྐོར་ར་སྐོར་ལམ་ཚང་མ་འགག་བསྡད་ཤག་དེ་ལ་ཨ་ནི་ཆུ་སྦྱིན་པ་བཏང་མཁན། ཁ་ལག་སྦྱིན་པ་བཏང་མཁན། ཐུག་པ་དང་ཨེ་འདྲའི་སྦྱིན་པ་བཏང་མཁན་ཁེངས་བསྡད་ཤག་རྟ་མང་དང་ཤར་བ་དང་བོད་པ་དང་དེ་འདྲས་ཀྱི། ད་དངོས་གནས་བྱས་ན་མཆོད་རྟེན་རྣམ་པ་གསུམ་དེ་ཉི་མ་གཅིག་ལ་མཇལ་དགོས་རེད་ཟེར། ཡིན་ན་ཡང་ང་དེ་རིང་ཨ་ནི་མཆོད་རྟེན་གཅིག་ལ་ཚེས་པ་15་ཉིན་མཇལ་མ་སོང་། འཕགས་པ་ཤིང་ཀུན་གྱི་མཆོད་རྟེན་དེ་ཚེས་པ་15་ཉིན་མཇལ་ཐུབ་མ་སོང་། ད་དེ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཡུལ་ལྗོངས་ཅིག་རེད། ད་དགེ་འདུན་པ་རྣམ་པ་ཚང་མ་དེ་འདྲའི་བརྐྱངས་ཕྱག་ཕུལ་ནས་ཤི་མཚན་གྱི་འདུག་ནི་དེ་མ་ཚད་ཚེས་པ་15་ཉིན་མོ་དང་14་གི་དུས་ཚོད་ན་ནི་བུ་དང་བུ་མོ་ལོ་གཞོན་གཞོན་ཚང་མས་ཀྱི་བརྐྱངས་ཕྱག་ཕུལ་གྱི་འདུག་ཆོས་ལ་དད་པ་ཧང་སང་ཡ་རེད་ཤག་ཡུལ་མི་དེ། ད་དེ་མཆོད་རྟེན་བྱ་རུང་ཁ་ཤོར་གྱི་རྣམ་པ་ཞིག་རེད། ལགས་སོ།